ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ག་པར་སླེབས་ཡོད་འགྲོ་འདུག་རྣམ་པ་ཚོ། ངས་སྟོན་དགོས་རེད་བ་ད་ལྟ། ཨ་ནི་ད་ལྟ་ཅན་དི་གར་རེད། ཛི་རག་པུར་རེད་ཤག་རེད་བ། འདི་དེ་ལ་དེ་འདྲའི་འགྲོ་ཞིག་འདུག་རེད་བ། འདི་ཨམ་བ་ལ་ག་ཅིག་ཧའི་ཝེ་འགྲོ་ཅིག་ཅན་དི་གར་ནང་ལོགས་རེད་ད་རེད་བ། དེ་ལ་ད་ལྟ་ང་ཚོའི་གི་ད་ཡོད་ནས་མེད་ནས་སྐལ་བཟང་ག་འདྲའི་གཟི་བརྗིད་ཆེན་པོ་འདུག་དཀོན་མཆོག Since 1989། ད་ང་ཚོ་དེ་རིང་གི་དགོང་དག་གི་ལན་ཆི་འདི་ནང་ལོགས་ལ་རེད་རེད་བ། འདི་སྐལ་བཟང་། འདི་འགྲམ་ལ་ཆ་ཡོས་ལབ་ཡོད་རེད། ཨ་ནི་Blue Tokai Coffee Roaster འདི་འདུག་ར། ཨ་མ་ཟུར་ལྟ་ད། ག་འདྲ་འདུག་དངོས་གནས་ཡང་back to ཨ་རི་ལ་སླེབས་ཀྱི་འགྲོ་ཚོར་སླེབས་ཀྱི་འདུག་ད་གི་འདུག་གཟིགས་དང་རྣམ་པ་ཚོ། ནང་ལོགས་ལ་མོ་ཊ་བཀག་ས་གུ་ཡངས་པོ་དཔེ་འདུག་ར། ལགས་སོ། ཨ་ནི་ད་ལྟ་འདི་paid promotion འདི་འདྲ་གང་ཡང་མ་རེད་ར། ང་ཚོ་ཉིན་གུང་ཁ་ལག་ཟ་ཡོད་མ་རེད་བ། ད་འདི་ལ་direct ང་ཚོ་dinner དང་འདུག་ཟ་ཡ་རེད་ན་རྣམ་པ་ཚོ་སྟོན་དགོས་རོ། འདི་སྐལ་བཟང་ཟ་ཁང་། ང་ཚོ་སྦག་སྦག་ཚང་མ་དེ་བཀག་བཞག་ཡོད་གསེར་ཐང་། ད་འདི་བེད་སྤྱོད་ཞུ་བྱུང་ཟེར་སྐེད་པ་ལ་ལྟ་ཡ་འདི། ཨོ་ཁེ། ད་ནང་ལོགས་ལ་འགྲོ་དགོས་ར། ད་དེ་སྐལ་བཟང་ཟ་ཁང་ནང་ལོགས་ལ་རེད། ད་དེ་རྣམ་པ་ཚོ་ལ་སྟོན་དགོས་ར། Thank you. कहाँ बैठा है? ऊपर। ཨོ་ཁེ། ད་དེ་བསྡད་ས་ག་འདྲ་སྐྱིད་པོ་འདུག་འདི་པར་འདི་ཚང་མ་ཁོང་ཚོ་གི་drinks འདྲ་བོ་རེད་ཤག་བཏུང་ས་འདུག་ད་སྒང་ལ་འགྲོ་ཡ་རེད་ད་ང་ཚོ། ཝའོ། དངོས་གནས་ག་འདྲས་ང་རང་ཚོ་གི་བོད་པའི་གི་ད་ཟ་ཁང་རེད་ད། སྤོབས་པ་སྐྱེ་འོས་པ་ཅིག་རེད་དོ། ཧའི། ད་དེ་ང་ཚོ་བསྡད་བསྡད་ད་ང་ཚོ་ཚང་མ་ཕར་བསྡད་ཤག་བསྡད་ས་ད་ག་འདྲས་སྐྱིད་པོ་འདུག་སོང་སོང་ཨ་ཞེ། ད་དེ་ལྷམ་གོག་ཕུད་རེད། ཕུད་མ་ར། ཁོ་ཚོས་ཀི་ལོ་མི་ཊར་10་ཡར་འགྲོ་ཁིས་ཀི། རྒྱབ་ལ་ལྟ་ལེགས་དོ་ངས། རྒྱབ་ལ་ཕར་ལྟ་ཚེ་རོ་འདི་ལྟ་འོ་རང་ཚོ་རྒྱབ་ལྟ་རེད། ཁྱོད་རྒྱབ་ལ་ལྟ་འོ་ར་གི། ཨོ་ཁེ། ད་དེ་སྐལ་བཟང་ཟ་ཁང་གི་ད་ཡོད་རེད། ད་དེ་ལ་འདྲ་མི་འདྲ་ཁོང་ཚོ་སོང་དྲུག་གསུམ་18། དང་པོ། དེ་སྐོར་ངེད་ཀྱི་དང་པོ་མེ་ནི། ཨོ་ཁེ། ད་ང་ཚོ་ད་ལྟ་ཁ་ལག་འདུག་ཟེར་ནས་སླེབས་བྱུང་། ཨ་ནི་ཁ་ལག་ལྔ་ཚར་ཡིན་པ། ད་དང་པོ་འདི་སླེབས་སོང་། ད་ང་ཚོ་ལ་འདི་ག་རེ་ཡ་བོ། ད་ཅུ་ལེར་ཆེ་སོང་ཚུ། ཨོ་ངས་དཀོན་མཆོག་གསུམ་གྲོད་ཁོག་ཞུ་གཏོང་ཡིན་ཟེར། ཞིམ་ཐག་ཆོད་ཡིན་ཟེར། ཚང་མ་རྫོགས་ཤིག་གི་དཀོན་མཆོག་ཚེ་རིང་གི་བརྩེ་བ་དེ་འདུག་ཨ་འདི། Chicken lemon. Chicken lemon ལ་མ་ཟེར། Chicken lemon honey crispy. ཀྱེ་ཐུ་མ་དེ་ལམ་སང་ཡར་འགྲོ་དགོས་འདུག་ད་གི། ཅི་ཀེན་གཅིག་དེ་ཟ་འགྲོ་ཟེར། ཡང་ཅིག་པ་རོན་ཊ་ནས་ནེག་སི་འདིར་དང་། कुछ नहीं है, अभी बस खाना खाने के लिए पहुंच गए। ཨ་མ་གྲོད་ཁོག་ལྟོགས་དེ་ལ་ཚ་བོ་ཞུ་འགྲོ་འདུག नहीं, नहीं, अपना। ད་གོང་ཅི་ལ། राइटिंग का, ཞིམ་པོ་བྱུང་སོང་། राइटिंग का, फोक लाइट्स वगैरह। ཀྲི་སི་པི་ཅི་ཀེན་མང་པོ་ཟ་མྱོང་ཡོད་དེ། འདི་ད་ལྟ་བར་ཞིམ་ཤོས་འདི་བྱུང་སོང་། འདི་དངོས་གནས་དཔེ་ཞིམ་པོ། बस ये སྐལ་བཟང་རེད་ལེ། नहीं मिला, बाकी तो हो गया। ཨོ་ཁེ། ང་འདི་སོབ་སོབ་བཞིན་དེ་ད་ཁ་ལག་ལྔ་ཟ་ཡིན་པ། ཨ་མ་དཀའ་ལས་ཡོད་ཁ་སང་ང་ད་ཀི་ལོ་མི་ཊར་10་ཡར་ནར་སྐྱེ་དཀོན་མཆོག་གསུམ། ཨ་ནི་ཐེབས་ཆག་ཅིག་སླེབས་སོང་ད། གདོང་ངན་འདི་ཚོ་ཡ་ཕྱིན་མ་སོང་དེ། ཁོ་ཚོ་སྔོན་ཤར་ཤར་འགྲོ་སོང་། ཧན་ཌེ་རེཌ་གི་སྒྲིག་འཛུགས་རྒྱས་སོང་ད། དེ་ཚོ་དགོང་དག་རུམ་ནང་སླེབས་ར་ངས་རེ་རེ་བཞིན་དུ། ཊེ་ཕིག་ག་འདྲ་འདུག་དཀོན་མཆོག་གསུམ། ང་ཚོ་ལ་ཊེ་ཕིག་ཡོད་མ་རེད། ང་ཁ་ཅིག་ལབ་དགོས། ཁྱོད་ཚོ་གི་མར་འགྲོ་ས་ཞིག་འདུག་ཨ། མར་འགྲོ་འདུག་ཨ། ཡར་ཟམ་པ་གཉིས་འདུག་ཨ། ང་སྒང་འགྲོ་རུ་ཀི་ལོ་མི་ཊར་10་ཡར་ཁྲིད་འདུག་ཨ། ཡིན་ཚེ་སི་ཊི་ལུག་ར། ཀོག་ཏི་འགྲོ་ཉིན་དེ་ཁ་ཐུག་ན་ཁར་ཁར། ཁྱོད་ལ་སི་འགྲོ་ས་ཁ་ཅིག་ནི་ང་ཚོ་ཐར་དུས་ནས་མོ་ཊ་ཞིག་ལིག་དོ། ཁྱོད་ཁ་འགྲོ་རན་རན་རན་ཞིག་ཡིན་ནའི་ད་ཅི་རྗེས་ཟིན་ཏོ། ཅུ་བྱུང་ས། ཅན་དི་གར་ཀི་ལོ་མི་ཊར་10་འཆམ་སོ་ཅི། ཀི་ལོ་མི་ཊར་10་ཡར་འགྲོ་སོང་། ཡར་འགྲོ་ལ་ཡ་མ་རེད། ཀི་ལོ་མི་ཊར་10་འཆམ་རེ་ཆོད། འོ་དེ་དགའ་བསུ་བྱེད་འོ་དགའ་བསུ་ཁྱེད་རང་། ཡ་ཡ། ཨ་ཟེ། ཨོ་ཁེ། ད་དེ་སླེབས་སོང་། འདི་འདིར་ད་པོག་ཤ་བཀྲ་ར་སི་མི་གྷི་རེ་བི། ཨ་མ་ཀྲིག་མོ་ད་ག་འདྲ་ཡག་པོ་འདུག་དེ། བོག་ཆོའི། ཀྲིག་མོ་སའིཛ་ག་འདྲ་ཆེན་པོ་འདུག་ངེད་ཀྱི་འདི་ལྔ་ཡིན་པ་མོ་ཧི་ཏོ། ལག་པ་ཞིག་བཀྲུ་ག་འགྲོ་ད། ད་ལྟ་ར་ར་ཚེ་རིང་། སོང་སོང་ཅེ་ད་ད་ལྟ་ཨའི་ཊམ་ཁ་ཤས་སླེབས་རྒྱུ་རེད་ད་ད་ལྟ། ཨའི་ཊམ་སླེབས་རྒྱུ་རེད་ད། འདི་ཅི་ཀེན་པ་པ་ལེཊ། ཨ། ཞིག་ལ་པར་ཅིག་བརྒྱབ་དང་པར། ཨ། ང་ཚོ་ཤ་ཤ། འདི་ཕ་སི་ཐེ། ठीक है सर। नमस्ते। ཨོ་ཁེ། ད་དེ་ད་གྲོད་ཁོག་ཡོད་ལྟོགས་ཡོད་ས་ཚང་མ། ད་མི་ཚེ། ཟླ་བ་གྲོད་ཁོག་ཡོད་ལྟོགས་བསྡད་ཤག་ད་ཚེ་རིང་། ད། ད་བླུག་དགོས་ད་ལྟ་དགོས་ད་ད། ཨའོ་དེ་མོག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 ་བླུག་ས་ག་འདྲ་སྙིང་རྗེ་མོ་འདུག་ཝའོ། ནོར་བཟང་། འདི་བ་དེ་ལ་ཕལ་ཆེར་ཆུ་ཡོད་ས་རེད་ང་ཚོ། ཝའོ། ད་ད་མོག་མོག་སའི་ཛི་ག་འདྲ་ཆེན་པོ་འདུག་འདི་རེད། ཅི་ཀིན་རེད་བ་ཚེ་རིང་། ཅི་ཀིན་བྱས། བོག་ཆོས་བྱས། ཨ་ནི་འདི་པྲོན། ལྟ་དགོས་རེད། ཡ། མོག་མོག་ཟ་མོག་མོག་ད་མོག་མོག་ཟ་མོག་མོག་ ཨ་མ་གི། ད་ཡོད་རང་རེད་དང་། ད་ཡོད་རང་། ཅེ་ལི་ཙབ་སི། ཅེ། མོག་མོག་སྤྲད་ཤོག་མོག་མོག་ཡོད་ཞིམ་པོ། བོད་པ་གི་ཞིམ་པོ་ཡོད་ད་རྒྱ་གར་ད་ཞིམ་པོ་ཡོད་ར། Okay, sir, so आपका सारा फूड आ गया और कुछ ऐड करना है, सर? ཇེན་བེ་ཤིང་། གཙང་མ་རུ་ཞིག་ཁྱེར་ཡོད་རེད་འདུག་བ་ཡ། ད་ཀྲུང་མོ་སའི་ཛི་ཆེ། སོ་སོ་སོ་སོ། ཅི་ག་ལ་གྲོད་ཁོག་ལྟོགས་བསྡད་ཡོད་ར། ཞིམ་པོ་འདུག་འདི། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ས་ཡིན་པ། ཨ་མ། ཁ་ལག་ཡོད་ཞིག་བྱུང་སོང་ད། ཛི་ར་པུར་དང་དེ་ཅན་དི་གར་གྱི་ཡོད་ཞིག་རེད་ཤག་ཚང་མ་ཞིམ་པོ་བྱུང་སོང་ད། ཚེ་རིང་དེ་མའིག་ཚིམ་ད། ཁ་ལག་ག་འདྲ་བྱུང་སོང་། ཨ་མ་ཁ་ལག་ད་ཡོད་ཞིམ་པོ་བྱུང་སོང་། གྲོད་ཁོག་ལྟོགས་བསྡད་ཡོད་ར་གཅིག་ཁ་ལག་གཅིག་ད་གྲོད་ཁོག་ལྟོགས་བསྡད་ཡོད་ར། གཅིག་ད་ང་བསྟན་འཛིན་ག་ཅིག་ག་རེ། སོ་རི། བསྟན་འཛིན་ལགས་དེ་ཤི། ག་རེ་སྐལ་བཟང་ཟ་ཁང་གཉིས་གསུམ་ཙམ་ལ་སྐོར་ར་བརྒྱབ་ཚར་ཡོད་ར། ཁ་ལག་ཚང་མ་དཔེ་ཞིམ་པོ་བྱུང་སོང་། དཔེ་ཞིམ་པོ་འདུག་ད། ག་ལ་ཞིམ་ར། ཁ་ལག་ཨ་མ་གི་ཡོད་ཞིམ་པོ་བྱུང་སོང་ད། ལྟོགས་བསྡད་ར་འོ་འདི་ཡོད་ཞིམ་པོ་བྱུང་སོང་། ན་གི་ས། ཁ་ལག་ཞིམ་པོ་འདུག་དང་ཤོས་ཅི་ལས་སོ། དང་ཤོས་ག་རེ། ཁྲི་སི་པི་ཅི་ཀིན་རེད། ཨ་མ་གི་ཅི་ལས་མིད་པ་ཤོར་རོ་ཞིག་ད། ཇུས་ནི་ཇུས་ནི་ས་ཡིན་པ་ཅི་ལས། ཁ་ལག་10 by 10། དངོས་གནས་རྫུན་མ་ལབ་མེད་ད། དངོས་གནས་ནས་དངོས་གནས། རྫུན་མ་ལས་ཁ་ལག་ཡོད་ཞིམ་པོ་བྱུང་སོང་། ང་ད་ངས་བི་ཌིའོ་བཟོས་ཏེ། ཁ་ལག་ཞིམ་པ་ཞིག་འདུག་ར་ཨ་མ། ང་ཚོ་གྱོང་ག་རེ་རག་སོང་ད་རྒྱ་མཚན་ང་གཉིས་བི་ཌིའོ་བཟོས་ཟིན་ཁ་ལག་བཙོག་པ་བཟོས་རྫོགས་འགྲོ་འདུག་སྟབས་ཡག་ནས་ཡང་སྒོ་ནས་ཁ་ལག་སླེབས་སོང་། ཐེ་བ་ཐེ་བ་སླེབས་ས་ཡང་འོ་དེ་ཞིམ་པོ་འདྲ་བྱུང་སོང་། གཞན་པ་ཁོ་ཚོ་གུ་རུ་བྱེད་མི་འདུག་ད། ཨ་ནི་ཁ་ལག་དཔེ་ཞིམ་པོ་འདུག་དངོས་གནས་དཔེ་ཡག་པོ་འདུག་ཨ་ནི་ཨེམ་བི་ཡན་སི་དཔེ་ཡག་པོ་འདུག་ཨ་ནི་ལས་ཀ་བྱེད་མཁན་དཔེ་ཡག་པོ་འདུག་ཛི་རག་པུར། ཨ་ནི་ལས་ཀ་བྱེད་མཁན་དེ་ཚོ་སར་བི་སི་དེ་ཚོ་དཔེ་ཡག་པོ་འདུག་ཨོ་ཁེ། ཨོ་ཁེ། ད་ང་ཚོ་དེ་ད་ཁ་ལག་ཧང་སང་ཞིམ་པོ་བྱུང་སོང་། མི་ཚེ་གི་པོག་རིབ་སི་ད་ཚང་མ་རྫོགས་ཤག་དེ་པོག་ཤ་བཀྲ་ར་ཚ་བོ་དཔེ་འགྲོ་སོང་ད། ལགས་སོ། ཨ་ནི་ང་ཚོ་ད་དེ་ཏིས་དེ་ཨ་ནི་དེ་ད་ལྟ་རུམ་ཁ་ཐུག་ཁོ་ར་ང་ཚོ་རུམ་ལ་ཐུག་གོ་ར། དངོས་གནས་ཞིམ་པོ་བྱུང་སོང་ད། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ས་ཡིན་པ། ད་འདུག་བྱས་ནས་ཁ་ཐུག་ཁོ་ར་ཕར་རུམ་ལ་ཐོན་འགྲོ་ཡིན་རོ། ཨ་ནི་རྣམ་པ་ཚོ་མཇུག་མ་ཅན་དི་གར་གྱི་ད་ལྟ་གཡས་གཡོན་འདི་ཧའི་ཝེ་དེ་ངས་རྣམ་པ་ཁོ་རང་ཚོ་གི་ད་ལྟ་སྐལ་བཟང་ང་ཅིག་མེབ་ཅིག་འདུག་ངས་འདི་བསྡད་བཞག་གོ་རོ། ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། འདི་ཡང་སྐལ་བཟང་ཟ་ཁང་སྤྱིར་བཏང་མང་པོ་ཡོད་རེད། ཡིན་ནའི་འདི་དངོས་གནས་ཏོག་ཙམ་གཞན་དང་མ་འདྲ་བ་འདུག་སྐལ་བཟང་ཟ་ཁང་ཁོ་རང་ནང་ལོགས་ནས་ཡང་ཅིག་ཡོད་རོགས། ངས་འདི་ཡག་པོ་འདྲ་ཞིག་མཐོང་སོང་རོགས། སྤྱིར་བཏང་ད་ཚང་མ་ཡག་པོ་རེད། ཡིན་ནའི་འདི་གི་ནང་ལོགས་ནས་ཡང་འདི་ཁ་ལག་ཅིག་ཡོད་རོགས། ད་ཧ་གོ་མ་སོང་། ད་གྲོད་ཁོག་ལྟོགས་བསྡད་ཡོད་རེད། ཅིག་ཡོད་རོགས། འདི་ཁ་ལག་འདི་ཡང་ཞིམ་པོ་བྱུང་ཞིམ་པོ་འདྲ་བྱུང་སོང་། ལགས་སོ། ཨོ་ཁེ། ད་དེ། དེའི་ཁ་ལག་ཡག་པོ་འདུག་ངས་ལབ་སོང་། ཁོང་ཚོ་འདི་རེད་ཤག་ད། མེན་མ་སུ་རི་གི་ཅིག་ཤེབ་ཅིག་ཡོད་རེད་བ། འོ་འདི་དེར་སླེབས་འདུག་འོ་འདི་རེད་ཤག་འདུག་སེ་ར་མ་སུ་རི་ཤེབ་དེ་དེ་ལ་སྐད་བཏང་བ་འདུག་དེ་ཡིན་ཟེར། ཊེ་ནིང་སྤྲད་ཡིན་ཟེར་དེ་ལ། ངས་འོ་འདི་ལ་ཡིན། ཁ་ལག་ནམ་རྒྱུན་ལས་ཁ་ལག་བེད་ཁོ་ར་ཞིམ་པོ་འདྲ་བྱུང་སོང་། དེ་བསྡད་ས། བསྡད་ས་ག་འདྲ་སྐྱིད་འདུག་ཨོ་ཁེ། Thank you. Thank you, sir. ཡིན་ཟེར་ག་འདྲ་ཡོད། དེ། ད་ཡང་མར་ཐོན་སླེབས་ཅག་མེན་ཧེ་ཊན་ལ་མར་ཐོན་སླེབས། དེ། ཨོ་ཁེ། ད་ང་ཚོ་ཁ་ཐུག་རུམ་ལ་ཐུག་ར། ཨ་ནི་ཁྱུག་ཅིག་སྐད་ཆ་བཤད། དེ་རིང་གི་བརྙན་ཐུང་གཉིས་པ་འདི་ད་ག་རང་མཚམས་བཞག་ར་རྣམ་པ་ཚོ། ཨོ་ཁེ། ད་ང་ད་ལྟ་རུམ་ལ་འདུག་བྱས་ནས་བདེ་པོ་ཐང་པོ་ཅིག་འབྱོར་སོང་ར། ད་ང་ཚོ་ད་ཅི་སྦག་སྦག་བཟོ་ས་ནས་འདུག་བྱས་ནས་ཛི་རག་པུར་ད་ལྟ་ཅོ་སྐལ་བཟང་ག་ཅིག་ད་ལྟ་ཟ་ཁང་དེ་ལ་ཁ་ལག་ཟ་ག་འགྲོ། ད་འདུག་བྱས་ནས་རུམ་ལ་བདེ་པོ་ཐང་པོ་བྱས་ནས་འབྱོར་སོང་ར། ཅན་དི་གར་ད་ལྟ་འདི་པན་ཆ་ག་ལ་ཡོད་ད། ཟ་ཁང་མིང་ལ་ཧོ་ཊེལ་ག་རེ་ཤག་ཧོ་ཊེལ་སི་ཀའི་5་རེད་ཤག་ར། ཨ་ནི་མཚན་གཅིག་ལ་ང་ཚོ་ལ་སྒོར་མོ་2000་ལ་ས་ང་ཚོ་མར་བཅག་ནས་སྒོར་མོ་1800་ལ་འདུག་བྱས་ནས་བཏང་སོང་། ལགས་སོ། ད་ང་དེ་ཕི་རེ་ཤ་ཨབ་བྱེད་ར། ཨ་ནི་རྣམ་པ་ཚོ་ལ་འདུག་བྱས་ནས་སྐད་ཆ་ཞིག་བཤད་འོ་ར། ང་དང་ཨ་བུ་ང་གཉིས་རུམ་མེཊ་རེད་ད། ཨ་ནི་རྒན་གཞོན་གོ་རིམ་ར། ང་གཉིས་ལ་རུམ་གཉིས་བྱས། ཨ་ནི་ཁོ་རང་ཚོ་གསུམ་མཉམ་དུ་བསྡད་ར། ལགས་སོ། རྣམ་པ་ཚོ། ཕི་རེ་ཤ་ཨབ་ཅིག་བྱེད། ཨ་ནི་དེ་རིང་གི་ཨེགས་པི་རི་ཡན་སི་ལབ་མི་འདུག་འཚོ་བ་འདི་ག་འདྲ་བྱུང་སོང་རྣམ་པ་ཚོ་ལ་ངས་བཤད་དགོས་ར། ཨོ་ཁེ། ད་ད་ལྟ་གཟུགས་པོ་སྐྱིད་པོ་ཅིག་བཀྲུས་ཡིན་པ། ཆུ་ཚ་པོ་དཔེ་ཡག་པོ་སླེབས་ཀྱི་འདུག་ར། སི་སང་ཆ་སྐད་དཀོན་མཆོག་ད་ངས་རྣམ་པ་ཚོ་ལ་འདི་ལབ་དགོས་བསམ་སོང་ར། ད་འདི་ངས་ག་ཅིག་ད་ལྟ་མི་ཚེ་ལ་ནི་མི་འདུག་ད་ངས་ག་ཅིག་ལའིཕ་ནང་ལོགས་ནས་ཨ་ནི་ད་ལྟ་ངས་ཀྱི་རའིཌ་ཐག་རིང་ཤོས་འདི་ཆགས་འགྲོ་གི་ཡོད་ར། ཨ་ནི་སྦིར་ནས་ཅན་དི་གར། ད་འདི་ནང་བཞིན་ཨ་ནི་ཅིག་གི་ཁ་ལོ་བར་ད་འགྲོ་ཐུབ་ཀྱི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན་རོ། ཨ་ནི་ད་རའིཌ་བྱེད་རོགས། ད་ང་རང་གི་ཉམས་མྱོང་ལ་ནི་མི་འདུག་ཀི་ལོ་མི་ཊར་200 300་མ་ཟིན་ཞིག་འགྲོ་རོ། ཨ་ནི་འཚོ་བ་འདི་ཧའི་ཝེ་ལ་སླེབས་རོ། ལམ་ཁ་ཁ་ཐུག་ལ་སླེབས་རོ། ཨ་མ་ཡ་ཡུལ་སྐྱིད་པོ་འདུག་རོ། ཁ་ལོ་བར་ད་ཅིག་གནམ་ལ་འཕུར་གི་འཕུར་བསྡད་ཀྱི་འགྲོ་ཡོ། དེ་འདྲའི་ཚོར་བ་འདྲ་ཞིག་སླེབས་ཀྱི་འདུག་རོ། ཚོར་བ་དཔེ་སྐྱིད་པོ་སླེབས་ཀྱི་འདུག་རོ། ཨ་ནི་སྦག་སྦག་ད་རྫུན་མ་ལབ་མེད། ཧི་མ་ལ་ཡན་450་རོ། ཧང་སང་ཡ་འདུག་མར་ཁུ་ནང་བཞིན་འགྲོ་གི་འདུག་རོ། ཨ་ནི་ཀྱི་མ་ཀྱི་མ་ནི་ཊེ་ཕིག་འདི་བ་ལ་ང་ཉམས་མྱོང་ཞེ་དྲག་ཡོད་མ་རེད་བ། ཨ་ནི་ཊེ་ཕིག་ད་ཅན་དི་གར་དགོང་དག་ཟེར་དུས་མ་ད་ལྟ་ཊེ་ཕིག་ཞེ་པོ་ཆགས་སོང་། མོ་ཊ་མང་པོ་ཞེ་པོ་ཆགས་སོང་། ཨ་འདི་ཀྱི་མ་ལ་ཁོང་ཚོ་ཡར་སྔོན་ལ་ཤོར། ཨ་ནི་ང་འདི་GPS་ལྟ་གི་ལྟ་གི་སླེབས་ནས་རྗེས་རྗེས་ནས་ག་ལེ་ག་ལེ་སླེབས་ཡིན་པ། ཨ་ནི་དམིགས་བསལ་དཀའ་ངལ་གང་འཕྲད་མ་སོང་རོ། ཨ་ནི་སེམས་ནང་ལ་སྨོན་ལམ་རྒྱག་གི་རྒྱག་གི་ད་ང་ཚོ་ཚང་ང་དང་ང་ནང་བཞིན་གྱི་ད་ང་ཚོ་ཚང་མ་ད་སུ་ཡིན་ནའི་རའིཌ་སུ་ཡིན་ནའི་ཅིག་ག་ལ་གོ་བར་ཆད་མ་ཡོང་བ་ཤོག་ལབ་ཡ་ཇོ། ཨ་ནི་གུ་རུ་རིན་པོ་ཆེ་ལ་སྨོན་ལམ་རྒྱག་དེ་རོ། ཨ་ནི་ཡག་པོ་བྱུང་སོང་རོ། ཨ་ནི་ཆང་ནད་ཡོད་ཡོད་རེད། ད་སྦ་ཁུག་ནང་ལོགས་ལ་ཆང་ནད་གནས་ཆུང་གི་ཆང་ནད་འདི་ཡོད་ཡོད་རོ། དཔེ་ཡག་པོ་བྱུང་སོང་། ད་འཚོ་བ་འདི་དཔེ་སྐྱིད་པོ་བྱུང་སོང་རོ། ཞེ་པོ་དངངས་སྐྲག་ཡི་ཏིས་སྐྱེས། ག་ཅི་ལབ་ན་ཚར་དང་པོ་རེད། ཨ་ནི་ནམ་རྒྱུན་ཡིན་ན་ཧའི་ཝེ་དང་འདི་བ་ལ་མོ་ཊ་ནང་འགྲོ་བསྡད་དགོས་རོ། ད་སོ་སོ་རང་གི་སྦག་སྦག་བཏང་འགྲོ་དུས་སྐབས་སུ་ལ་ཡོ། དཀའ་ལས་འདི་གམ་ཁ་མ་ག་ཅི་ལབ་ན་ང་ཐེངས་མ་དང་པོ་ཡིན་དུས་སྐབས་སུ་ལ་ཅིག་གི་སེམས་ནང་ལོགས་ཀྱི་ཅིག་ག་རེ་དགའ་བའི་དངངས་སྐྲག་དང་ཨ་ནི་ཡང་ཞེ་སྡང་དང་འདི་བསམ་བློ་བཏང་སྟངས་གཉིས་ཡོད། དཀའ་ལས་ཞེ་དྲག་ཁ་མ་རོ། དྲང་པོ་ལབ་ཡིན་རོ། ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་ཐོན་རེད་རོ། སླེབས་ཡ་ད་ཅི་ང་ཚོ་ཆུ་ཚོད་2་པ་ལ་ཕར་སླེབས་ཚར་རོ། ད་ད་ལྟ་ཆུ་ཚོད་8་དང་ཕྱེད་ཀ་རེད་དོ། ཨ་ནི་ཕྱི་པོ་ཆགས་ཚར་རོ། འདིར་སླེབས་པ་དང་ཨ་ནི་ང་ཚོ་ད་ཅི་སྦག་སྦག་གི་ལས་ཀ་དེ་ཚོ་ཚང་མ་བྱས་རོ། ཁོང་ཚོ་འཁོར་ལོ་བརྗེས་སོང་། ཨ་ནི་ཕོག་ལའིཊ་གར་ང་ད་དངོས་ནས་ཁོ་ར་ཡོད་དེ་ཚོ་ཚང་མ་ཨ་ནི་ཞེ་དྲག་དགའ་བོ་ཁེལ་མ་སོང་རོ། ཨ་ནི་ཁོ་རང་ཚོ་ལས་ཀ་བྱས་རོ། ཨ་ནི་འོ་འདི་རེད། ཨ་ནི་འདི་རྗེས་ལ་ཨ་ནི་ད་ལྟ་སྐལ་བཟང་ཟ་ཁང་རོ། ཁ་ལག་ཧང་སང་ཡག་པོ་འདུག་ད་དམིགས་བསལ་གྱི་ད་ལྟ་ཁ་ལག་འདི་ད་ལྟ་སྐལ་བཟང་ཟ་ཁང་ད་ལྟ་ས་ཆ་མིང་ལ་ག་རེ་ཛི་རག་པུར་རེད་ག་རེ། འོ་འདི་གི་ད་ལྟ་ཁ་ལག་བརྗོད་རོ། ཧང་སང་ཡག་པོ་འདུག་དངོས་གནས་ཡག་པོ་འདུག་ད་འདི་ངེད་ཀྱི་པེཌ་པྲོ་མོ་ཤན་འདི་འདྲ་གས་མ་རེད་ད་རོ། ཡང་རྣམ་པ་ཚོ་བསམ་སྲིད་པ་ར། ཁོ་ཁ་ལག་ཚང་མ་ཡག་པོ་འདུག་ལ། གྲོད་ཁོག་ལྟོགས་དེ་ད་འབྲས་དང་རང་ནས་ཞིམ་པོ་རེད། ད་ང་ཚོ་ཉིན་གུང་ཁ་ལག་ཟ་ཡོད་མ་རེད་ད། གྲོད་ཁོག་ལྟོགས་དེ་དུས་ཁ་ལག་དེ་འདྲ་རང་ད་ཨ་མ་ཞིམ་པོ་ཡོད་ད་ཡོད་རོ། ཨ་ནི་དངོས་གནས་ཧང་སང་ཡོད་འདུག་ཨ་ནི་ངེད་ལ་ས་ནང་ལོགས་ལ་སྐལ་བཟང་ཟ་ཁང་གི་འདི་ཕྱི་ལོགས་དང་ཁོར་ཡུག་དེ་འཛུལ་རོ། མེན་ཧེ་ཊན་སླེབས་ཀྱི་འགྲོ་འདུག་རོ། ཡང་ཕར་ཐོན་རོ་ཛི་རག་པུར། ལམ་ཁ་ཚོ་ཚོ་མཐོང་ཡོད་ཅོ། ཡིན་ནའི་ནང་ལོགས་ལ་ཁོར་ཡུག་དཔེ་ཡག་པོ་འདུག་སྦག་སྦག་བཀག་ས་པར་ཀིང་དེ་ཚོ་ཚང་ཆ་ཚང་ཅིག་ཧང་སང་ཡག་པོ་འདུག་བསྡད་ས་ཡི་དཔེ་སྐྱིད་པོ་རེད་ཤག་དངོས་གནས་ང་རང་ཚོ་བོད་པ་ཡིན་པའི་ཆ་ལ་སེམས་པ་ནང་ལོགས་ལ་སྤོབས་པ་སྐྱེས་ཚོ་ར། ནང་ལོགས་འཛུལ་བ་དང་འོ་ང་ཚོ་བོད་པའི་གི་ སྦྱིན་བདག་ཅིག་ག་ཅིག་རེད། བོད་པའི་མི་ག་ཅིག་རེད་ལ་སྐལ་བཟང་ཡོ། ཨ་ནི་དཔེ་དགའ་པོ་བྱུང་སོང་ར། སྤྱིར་བཏང་ནས་ཅོ་སྐལ་བཟང་ག་དུས་ཡིན་ནའི་ང་ལ་འདུག་བྱས་ནས་ག་ལ་བར་ད་རྒྱབ་སྐྱོར་ཡོད་ར། ག་བ་ཡིན་ནའི་ར། ཨ་ནི་གཅིག་ག་ལ་ད་ཉི་མ་ཁ་ཤས་ཀྱི་རྗེས་ལ་ཨ་ནི་ཚེས་17ལ་ད་ལྟ་སྐལ་བཟང་ཟ་ཁང་གསར་བ་ཅིག་ཧྥ་རན་ཆའི་སི་གསར་བ་ཅིག་ཁོང་ཚོ་སྒོ་ཕྱེ་ཡ་རེད་ར། འོ་དེ་ཡང་ནོའི་ཌ་ལ་ཆགས་འགྲོ་གི་རེད། ང་དེ་ལ་མ་འགྲོ་ཡ་ར། རྣམ་པ་ཚོ་འདི་དུས་སྐབས་སུ་ཡང་གྷི་རེན་ཌི་ཨོ་པ་ནིང་ཅིག་ར། འདི་ངས་རྣམ་པ་ཚོ་སྟོན་དགོས་ར། ལགས་སོ། ཨ་ནི་ད་དམིགས་བསལ་ཁས་ལེན་མེད་ར། གཟུགས་པོ་བཀྲུས་ར། ད་རྐང་པ་བརྐྱངས་ར། ལྷོད་ལྷོད་བྱས་ཉལ་བསྡད་ཡ་ར། སང་ཉིན་ཆུ་ཚོད་7པ་བར་དུ་ར། ཆུ་ཚོད་ཉལ་གཉིད་འདི་དཔེ་གལ་ཆེན་པོ་ར། ང་ཚོ་གཟུགས་པོ་དང་གཉིད་ཡོད་ཚད་ཡོད་ལ་ཨ་ནི་གཟུགས་པོ་ཐང་འདི་སླ་བ་བྱས་ར། ཨ་ནི་སྦག་སྦག་བཏང་དུས་སྐྱིད་པོ་བྱས་ལྷོད་ལྷོད་བྱས་ནས་ར། ཀླད་པ་འདི་ཚོའི་ལས་ཀ་ཏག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 ་བྱེད་ཀྱི་འདུག་གཉིད་འདི་དཔེ་གལ་ཆེན་པོ་རེད་འདུག་ད་ང་མདང་དགོང་གཅིག་ག་ལ་མ་འགྲོ་སྔོན་ནས་ང་ཆུ་ཚོད་ཞོགས་ཀས་དགོང་དག་ཆུ་ཚོད་9པ་9དང་ཕྱེད་ཀ་ལ་ང་ཉལ་ཚར་ཡིན་ར། ཞོགས་ཀས་ཆུ་ཚོད་4དང་ཕྱེད་ཀ་ལ་ཏག་ཏག་གཉིད་སད་སོང་། འོ་འདི་ལ་གཉིད་འདི་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་སྦག་སྦག་བཏང་མཁན་ལ་ར། སྦག་སྦག་དང་མོ་ཊ་བཏང་མཁན་སུ་ཡིན་ནའི་ད། འོ་འདི་ལབ་དགོས་བསམ་སོང་། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ག་པར་བཞུགས་ནའི་ལྕགས་པོ་བཞུགས་རོགས་བྱེད་ར། གཙོ་བོ་དེ་སེམས་པ་སྐྱིད་པོ་བྱེད་རོགས། སེམས་པ་སྐྱིད་པོ་བྱེད་བསྡད་རོགས་བྱེད་ར། ཕན་ཐོགས་ཐུབ་པ་ཡིན་ན་ཡག་ཤོས་བྱེད། ཕན་ཐོགས་ཐུབ་ཀྱི་མེད་པ་ཡིན་ན་གནོད་མ་སྐྱེལ་རོགས་བྱེད་ལབ་ནས་ཞུ་ཡིན་ར། གཞན་པ་དམིགས་བསལ་གྱི་ལབ་ཡ་མེད། གཙོ་བོ་དེ་སེམས་པ་སྐྱིད་པོ་བྱེད་བསྡད་ར། ཨ་ནི་ཁ་ལག་ཡག་པོ་ཟ་ཡ། མི་ལ་སྦྱིན་པ་ཡག་པོ་བཏང་ར། མི་ལ་རོགས་པ་ཡག་པོ་བྱེད། ད་ག་རང་རེད། ང་ཚོ་མི་གི་མི་ཚེ་ལབ་ནི་མི་འདུག་ད་ག་རང་རེད་ར། མི་ཚེ་འདི་སྐྱེ་བའི་མཐའ་མ་ང་རང་ཚོ་ཉི་མ་གཅིག་འགྲོ་ཡ་རེད། ཨ་ནི་མ་འགྲོ་སྔོན་ནས་སོ་སོ་སེམས་ཀྱི་ནང་ལོགས་ལ་འདོད་པ་ག་རེ་ཡོད། ག་རེ་བྱེད་སྙིང་བྲོ་གི་འདུག་ར། འདི་ཆ་ཚང་ཅིག་བྱེད་ཐུབ་ཡ་གི་ཐབས་ཤེས་བྱེད་རོགས་བྱེད་ར། ཨ་ནི་ཆུང་ཆུང་ཅིག་མེད་ནའི་བྱེད་རོགས་བྱེད་ར། སོ་སེམས་ནང་ལོགས་ལ་ཨོ་ང་དེ་ལ་འགྲོ་སྙིང་བྲོ་གི་འདུག་ད། ང་འདི་བྱེད་སྙིང་བྲོ་གི་འདུག་ད་ལབ་ཡ་ཅིག་ཡོད། སེམས་པ་ནང་ལོགས་སོ་སོ་མི་ཚང་མ་སོ་སོ་སེམས་པ་ནང་ཅིག་ཡོད་ར། འདི་བྱེད་ཐུབ་ཡ་གི་ཐབས་ཤེས་བྱེད་རོགས་བྱེད། འདི་དངོས་གནས་བདེ་བ་སྤྲད་ཀྱི་རེད་ར། ག་རེ་ཡིན་ནའི་ད་ལས་ཀ་མི་ལ་རོགས་པ་བྱེད་ཡ་ཡིན་ན་རེད། སྦྱིན་པ་བཏང་ཡ་ཡིན་ན་རེད། སོ་སོ་སྐྱིད་པོ་བཏང་ཡ་ཡིན་ན་རེད། ག་རེ་སེམས་པའི་ནང་ལོགས་ལ་ད་ཅིག་ང་རང་ཚོ་མི་ཡིན་དུས་སྐབས་སུ་ཉོན་མོངས་དུག་གསུམ་གྱིས་བཏུམས་བསྡད་ཡོད་དུས་སྐབས་སེམས་པ་ནང་ལ་འདྲ་མི་འདྲ་དྲན་གྱི་རེད་ར། ག་རེ་དྲན་པ་དེ་ག་རེ་སོ་སོ་གི་སེམས་པ་ནང་ལ་མ་འོངས་པ་འགྱོད་པ་མེད་རྒྱུ་ཅིག་ར། འདི་བཟོ་རོགས་བྱེད་ལབ་ནི་ཨ་ནི་ཞུ་ཡ་ཡིན་ར། གཞན་པའི་དམིགས་བསལ་གྱི་ལབ་ཡ་མེད། སྐད་ཆ་དེ་རིང་པོ་འདྲ་བོ་ཅིག་ཆགས་སོང་ར། ལག་པ་འདི་ཚང་མ་ན་བསྡད་ཤག་ཀུན་སྤྱོད་སོ་ལག་པ་འདི་པར་བརྗོད་ར། ཁ་ལ་ཤི་དེ་ནེམ་ནེམ་ཉེ་ཨེ་འདྲ་བྱེད་བཞིན་ཡིན་ར། ལགས་སོ། ཨ་ནི་ད་སྐྱིད་པོ་ཅིག་ཉལ་དགོས། ཨ་ནི་མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། ཨ་ནི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནའི་ལྕགས་པོ་བཞུགས་རོགས་བྱེད་ར། ཨ་ནི་སང་ཉིན་སོབ་སོབ་བྱེད་ཐུབ་ར། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།